འགྲོ་འགོ་ཚུགས་སོང་། ད་ལྟ་གླེང་མོལ། གླེང་མོལ་ཟེར་ན་ང་ཚོ་སྐད་ཆ་བཤད་པ་ཕན་ཚུན་ལ་གྲོགས་པོ་གྲོགས་མོ་གཉིས་ཡིན་ན་རེད། ཨ་ནི་ཕྲུ་གུ་གཉིས་མཉམ་དུ་སྐད་ཆ་བཤད་པ་ཡིན་ན་རེད། ཨ་ནི་ནང་མི་མཉམ་དུ་སྐད་ཆ་བཤད་པ་ཡིན་ན་རེད། ཨ་ནི་ཕར་ཚུར་ལ་སྐད་ཆ་བཤད་པ་དེ་ལ་གླེང་མོལ་ཟེར། སྒྲུང་གཏམ་བཤད་པ་ཡིན་ན་རེད། ཨ་ནི་གཏམ་རྒྱུད་བཤད་པ་ཡིན་ན། ཨ་ནི་ག་རེ་ཡིན་ན་སྐད་ཆ་ཕན་ཚུན་ཕར་ཚུར་བཤད་པ་དེ་ལ་གླེང་མོལ་ཟེར་བ་ར། གླེང་མོལ་ཟེར་བ་དེ་ཧ་གོ་སོང་། ཨ་ནི་སུ་གཉིས་གླེང་མོལ་བྱེད་ད་ལྟ། ད་ལྟ་ཁོ་རང་གཉིས་སུ་གཉིས་གླེང་མོལ་བྱེད་ཀྱི་འདུག་ཚེ་རིང་དང་སྒྲོལ་མ་གཉིས་སྐད་ཆ་བཤད་ཀྱི་འདུག་ཨ། ཕར་ཚུར་སྐད་ཆ་བཤད། དང་པོ་ཚེ་རིང་གིས་སྒྲོལ་མ་ལགས་ལ་དྲི་བ་བཏང་གི་འདུག་ཨ། ཁྱེད་རང་། སྒྲོལ་མ་ལགས་ཁྱེད་རང་ག་པར་ཕྱིན་པ་ཡིན། སྒྲོལ་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོལ་མ་ལ་ག་ཞབས་ལ་སྒྲོལ་མ་ལ། ཀ་ཡ་བཏགས་ཀྱ་ན་རོ་ཀྱི་ད་ཀྱིས། ར་ང་ཞབས་རང་། ཚ་ན་རོ་ཚོ། ག་པ་ར་པར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ཡ་གི་གུ་ཡི་ན་ཡིན། སྒྲོལ་མ་ལགས་ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཨ་ནི་ལ་ག་ཞབས་ལ། ང་ཚ་ན་རོ་ཚོ། ར་ཙ་བཏགས་རྩ་འགྲེང་བུ་རྩི་ད་ཞབས་རྩི། མ་ན་རོ་མོ། ར་ཙ་བཏགས་རྩ་འགྲེང་བུ་རྩེ། བ་ར་ཞབས་བར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ཡ་གི་གུ་ཡི་ན་ཡིན། ལ་ག་ཞབས་ལ། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ། ར་ཙ་བཏགས་རྩ་འགྲེང་བུ་རྩི་ད་རྩི། མ་ན་རོ་མོ། རྩེད་མོ། ག་ར་འགྲེང་བུ་རེ། ག་རེ། བ་ར་ཙ་བཏགས་རྩ་འགྲེང་བུ་རྩི་ཟ་ཞབས་རྩེས། པ་ཡ་གི་གུ་ཡི་ན་ཡིན། ག་རེ་རྩེས་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་། ང་ཚ་ན་རོ་ཚོ་ས་ཚོ། ག་ཞ་ས་གཞས། ཉ་ན་ཉ་ཉན། པ་ད་ང་དང་། རྩེད་མོ་ག་རེ་རྩེས་པ་ཡིན། ཨ་ནི་ང་ཚོ་གཞས་ཉན་པ་ཡིན་ཟེར་སོང་ཨ། ནི་ད་དུང་རྩེད་མོ་ག་རེ་རྩེས་འདུག་ཡ་ར་ཡར། མ་ར་ཡ་མར། ཡར་མར། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ག་ས་ཞབས་རྒྱུག་ཡར་མར་རྒྱུག་ན་ས་ཞབས་ནས། རྒྱུག་ནས། ག་ན་མ་ཞབས་གནམ་ལ། གནམ་ལ། འམ་ཆ་ན་རོ་ཆོ་ང་ཆོ། ང་ས་ཞབས་མཆོངས་པ། གནམ་ལ་མཆོངས་པ། གཞས་ཉན། དང་པོ་གཞས་ཉན་པ་ཡིན་རྩེད་མོ། ཨ་ནི་ག་རེ་བྱས་པ་ཡིན། ཡར་མར་རྒྱུག་པ་ཡིན། རྒྱུག་ནས་ཨ་ནི་དེ་རྗེས་ལ་གནམ་ལ་མཆོངས་པ་ཡིན། ཨ་ནི་དེ་རྗེས་སུ་གད་མོ་བགད་པ་ཡིན། ག་ད་ཞབས་གད། མ་ན་རོ་མོ། བ་ག་ད་ཞབས་བགད། ད་འགྲེང་བུ་དེ། གད་མོ་བགད་དེ་དཔེ་སྐྱིད་པོ་བྱུང་སོང་། སྐྱིད་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་ཞབས་དྲག་ཞེ་དྲག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ང་བྱུང་། ས་ན་རོ་སོ་ང་སོང་། སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཨ་ལེ། ཨ་ལ་ས་ཞབས་ལེ། ཨ་ལེ། བ་ཡ་བཏགས་བྱ་ས་ཞབས་བྱས་ན། བྱས་ན། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་ད་ཁྱིས། ཚ་ན་རོ་ཚོ། ཁྱེད་ཚོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ། ཨ་ལེ། བྱས་ན་ཁྱེད་ཚོ་སྐྱིད་པོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། འང་ད་ཞབས་ཀྱུ་འདུ་ག་འདུག་བྱུང་འདུག་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཨ་ནི་ཚེ་རིང་ལགས། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། ལ་ག་ས་ཞབས་ལགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་ད་ཁྱིས། ར་ང་རང་། ག་གི་གུ་གི་ས་གིས། ག་ར་འགྲེང་བུ་རེ། བ་ཡ་བཏགས་བྱ་ས་བྱས། ན་ས་ཞབས་ནས། ག་རེ་བྱས་ནས་བསྡད་པ་ཡིན། ཚེ་རིང་ལགས། ཁྱེད་རང་ག་རེ་བྱས་ནས་བསྡད་པ། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། གཉིས་པ་འགྲོ་ཡིན་ད། ང་ཚོ་གཉིས་པ་དེ། ཁྱེད་རང་ག་རེ་བྱས་ནས་འགྲོ་པ་ཡིན་ཟེར། ཨ་ནི་ཚེ་རིང་ལགས། ངའི་ཨ་མ་ལགས་ལ་ཁ་པར་གཏོང་བ་ཡིན། ཨ་མ་ལ་ཁ་པར་བཏང་བ་ཡིན། ང་ཟེར་ངའི། ཨ་མ། ལ་ག་ས་ལགས། ལ། ཁ་པ་ར་ཞབས་པར། བ་ད་ང་བཏང་། བ་ཡ་གི་གུ་ཡི་ན་ཡིན། ངའི་ཨ་མ་ལགས་ལ་ཁ་པར་གཏོང་བ་ཡིན། དེ་ནས་ད་འགྲེང་བུ་དེ། ན་ས་ཞབས་ནས། དེ་ནས། ང་ས་ཞབས་ངའི། ད་འགྲེང་བུ་དེ་བ་དེབ། དེ་ནས་ངའི་དེབ། བ་ཀ་ལ་བཏགས་ཀླ་ག་ས་བཀླགས། པ་ཡ་གི་གུ་ཡི་ན་ཡིན། དེབ་བཀླགས་པ་ཡིན། དེ་ནས་ངའི་དེབ་བཀླགས་པ་ཡིན། དེའི་རྗེས་སུ་ག་རེ་བྱས་པ་ཡིན། དེའི་ད་འགྲེང་བུ་དེ། འ་གི་གུ་འི། ར་ཅ་བཏགས་རྐྱ་འགྲེང་བུ་རྒྱ་ས་རྗེས་ལ། དེའི་རྗེས་ལ། ང་། ག་ཉ་གི་གུ་གཉི་ད་གཉིད། ང་གཉིད། ཤ་ན་རོ་ཤོ་ར་ཤོར། འང་ད་ཞབས་ཀྱུ་འདུ་ག་འདུག་གཉིད་ཤོར་འདུག་དེའི་ རྗེས་དེའི་རྗེས་ལ་ང་གཉིད་ཤོར་འདུག་ཧ་གོ་སོང་། ཧ་གོ་སོང་ར། ཨ་ནི་སྒྲོལ་མ་གིས་འོ་རེད། ད་ན་རོ་འོ་ར་འགྲེང་བུ་རེ་དེ་རེད། འོ་རེད། ཁ་ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་ཞ་དྲག་ས་ཀ་བཏགས་སྐ་ན་རོ་སྐོ་མ་ཞ་སྐོམ། བ་ཡ་བཏགས་བྱ་བྱུང་བྱུང་། ཁ་ཞེ་དྲག་སྐོམ་བྱུང་། ཨ་ནི་ཁ་སྐོམ་ན་ག་རེ་བྱེད། ཆུ་འཐུང་བ་ཡིན། ཨ་ནི་ཆ་ཞབས་ཀྱུ་ཆུ། ཐ་ཞབས་ཀྱུ་ཐུ་ང་འཐུང་། བ་ར་བར། ཆུ་འཐུང་བར། འང་ག་ར་བཏགས་གྲ་ན་འགྲོ། ཡ་གི་གུ་ཡི། ཆུ་འཐུང་བར་འགྲོ་ཡི་ཡིན། ཡ་གི་གུ་ཡི་ན་ཡིན། ལ་ག་ས་ལགས། ས་ན་སོ། ལགས་སོ། ར་ཅ་བཏགས་རྒྱ་འགྲེང་བུ་རྒྱེ་ས་རྗེ། ལ། རྗེས་ལ། འམ་ཇ་ལ་མཇལ། ཡ་ན་ཡོ་ང་ཡོང་། རྗེས་ལ་མཇལ་ཡོང་། ར་ཅ་བཏགས་རྒྱ་འགྲེང་བུ་རྒྱེ་ས་རྗེ། ལ། འམ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། རྗེས་ལ་མཇལ་ཡོང་། ཨོ་ད་སྒྲུང་རྫོགས་སོང་ཨ། སྒྲུང་སྙན་པོ་འདུག་ཨ། ཨོ་དཔེ་སྙན་པོ་ཡོད་ད་སྒྲུང་། ཨ་ནི་སློབ་ཕྲུག་སོ་སོ་གི་སློབ་ཕྲུག་རེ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 ་ཀློག་ཡ་ཡིན་ད་ལོ། ད་ལྟ་ངས་མར་ལབ་རྒྱུ་དེ་རྒན་ལགས་ཀྱི་ལབ་རྒྱུ་སོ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 ་སྦྱོར་ཀློག་བྱེད་ཡ་ཡིན་ད། དང་པོ་དེ་ཤེས་རབ་དབང་ཕྱུག་ཤེས་རབ་དབང་ཕྱུག་ཤེས་རབ་དབང་ཕྱུག་ལ་ཡོད། ཤེས་རབ་དབང་ཕྱུག་ལ་གསན་གྱི་འདུག་ཨ། གསན་གྱི་འདུག་ཨོ་ཤེས་རབ་དབང་ཕྱུག་ཡིན་ད་ལོ། ཁྱེད་རང་སྒྲུང་དང་པོ་དེ་ཀློག་ཡིན་ད། སྒྲུང་དོན་ཚན་དང་པོ་ནང་ཡིན་ད། སྒྲོལ་མ་ལ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྒྲོ་ལ་སྒྲོལ་མ་ལ་ག་ས་ལ། དེ་ནས་ཀློག་ད་ལོ། སྒྲོལ་མ་ལགས། ཁྱེད་རང་ཚོ་ཁ་པར་ག་པར་ཕྱིན་པ་ཡིན་ལ། ང་ཚོ་རྩེད་མོ་རྩེ་བར་ཟེར་བར། ཕྱིན་པ། ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ། ཉན་པ། ཉ་ན་རོ་ཉན། ཉན་པ། གཞས་ཉན་པ་ཡིན་དང་། ཉན་པ་དང་། ཡར་མར་རྒྱུག་ནས་གནམ་ལ་མཆོངས་པ། མདའ་མོ་བརྒྱབ་སྟེ་སྐྱིད་པོ་ཞེ་དྲག་དེ་རེད་ད་གད་མོ། བྱུང་སོང་། ད་ལྟ་གི་འདི་ཤེས་རབ་དབང་ཕྱུག་དེ་ཟེར་ག་གད་མོ། གད་མོ། ག་ད་བྱ་གི་མ་ན་མོ། གད་མོ། བ་ག་ད་བྱ་གི། བ་ག་ད་བྱ་གི། ཐ་འགྲེང་བུ་ཐེ། གད་དེ། གད་མོ་གད་དེ། གད་མོ་གད་དེ། གད་དེ། གད་མོ་དེ། གད་དེ། ཨ་ནི་སྐྱིད་པོ། སྐྱིད་པོ་ཞེ་དྲག་བྱུང་སོང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཤེས་རབ་དབང་ཕྱུག་རེད་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། དེ་རྗེས་ལ་སྒྲོལ་དཀར་ཚེ་རིང་། སྒྲོལ་དཀར་ཚེ་རིང་ལགས། སྒྲོལ་དཀར་ཚེ་རིང་ལགས་གསན་གྱི་འདུག་ཨ། སྒྲོལ་དཀར་ཚེ་རིང་རང་ཡིན་ད་ལོ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ། དེ་ནས་སྒྲོལ་དཀར་ཚེ་རིང་གི་ག་བ་ལོ་ཟེར། དེ་ནས་ཡིན་ད་སྒྲོལ་དཀར་ཚེ་རིང་། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་མ་ལ་ག་ས་ལ། ནས་ཀློག་ད་ལོ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། སྒྲོལ་མ། ལ་ག་ས་ལ། ལ་ག་ས་ལ། ལ། ཨ་ནི། ཁ་ཡ་བཏགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རོ། ཚ་ན་རོ་ཚོ། ག་པ་ར་པར། ཕ་ཡ་བཏགས་ཕྱ། གི་གུ་གྱི་ན་གྱིན། པ། ཡ་གི་གུ་ཡི་ན་ཡིན། ལོ། ལ་ག་ས་བཞག་ལ། ལ་ག་ས་བཞག་ལ། ང་། ཐ་ན་རོ་ཐོ། ར་ཙ་བཏགས་རྩ། འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། ར་ཙ་བཏགས་རྩ། འགྲེང་བུ་རྩེ། ར་ཙ་བཏགས་རྩ། འགྲེང་བུ་རྩེ། བ་ར་བཞག་བར། བ་ར་བཞག་བར། ཕ། ཕ་ཡ་བཏགས། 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 ཆ་གི་གུ། ཕ་ཡ་བཏགས། ཕ་ཡ། ཆ་གི་གུ། ཕ་ཡ་བཏགས། ཆ་གི་གུ་ཆི་ད་ཕྱིན། ཆ་གི་གུ་ཆི་ན་རོ་ཕྱིན། པ། ཡ་གི་གུ་ཡི་ན་ཡིན། དཔེ་ཡག་པོ། ར་ཙ་བཏགས་རྩ། འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། ག་ར་འགྲེང་བུ། ར་འགྲེང་བུ། ར་འགྲེང་བུ། རེད། རེད། མ། པོ། པོ། ར་ཙ་བཏགས་རྩ། འགྲེང་བུ་རྩེ་ད་རྩེད། པ། ཡ་གི་གུ་ཡི་ན་ཡིན། ཨོ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། གྲོང་ཁ་ཚེ་རིང་ལགས། གྲོང་ཁ་ཚེ་རིང་ལགས་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་བསྟན་འཛིན་དོན་ལྡན། བསྟན་འཛིན་དོན་ལྡན་ལགས་གསན་གྱི་འདུག་བ། བསྟན་འཛིན་དོན་ལྡན་ལགས། བསྟན་འཛིན་དོན་ལྡན་ལགས་གསན་མེད་པ་ཡིན་ས་རེད། བསྟན་འཛིན་དོན་ལྡན། རྒན་ལགས། བསྟན་འཛིན་དོན་ལྡན་ལགས། ཨོ་རང་ཡིན་ད་ལོ། ལགས། བསྟན་འཛིན་དོན་ལྡན་རང་འདི་ནས་ཡིན་ད་ལོ། ན་ཟེར་ཀྱང་ནས། ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ཨོ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་དོན་ལྡན་ལགས་ཐུགས་རྗེ་གནང་། ནས་དེ་རྗེས་ལ། བསྟན་འཛིན་དོན་ལྡན། བསྟན་འཛིན། བསྟན་འཛིན། བསྟན་འཛིན་མཐའ་ཡས། བསྟན་འཛིན་མཐའ་ཡས་ཁོང་ས་རང་ཡིན་ད་ལོ། ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་ཨ། ཨོ་རང་འདི་ནས་ཀློག་དང་། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་མ། ད་མཐོང་གི་འདུག་ཨ། ཨོ་དཔེ་ཡག་པོ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་མ། མ། མ། སྒྲོལ་མ། ལ་ག་ས་ལགས། སྒྲོལ་མ་ལགས། ཁ་ཡ་བཏགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ཁྱེད་རང་། ཚ་ན་ཚོ། ཚ་ན་རོ་ཚོ། ག་པ། པ་པ་ར་པར། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱི། ཕ་ཡ་བཏགས་ཕྱ་གི་གུ་རེད་ད་ལོ། ཕྱི་ན་ཕྱིན། པ། ཕྱིན་པ། ཡ་གི་གུ་ཡི་ན་ཡིན། ལ་ག་ས་ལགས། ང་། ར། ཚ་ན་རོ་ཚོ། ང་ཚ་ན་རོ་ཚོ། ང་ཚ་ན་རོ་ཚོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། ར་ཙ་བཏགས་རྩ་འགྲེང་བུ་རྩེ། བ་ར་བར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ཡ་གི་གུ་ཡི་ན་ཡིན། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། བ་ར་འགྲེང་བུ་རེ། བ་ར་ཙ་བཏགས་རྩ་འགྲེང་བུ་རྩེ་ས་རྩེད་པ། ཡ་གི་གུ་ཡི་ན་ཡིན། ང་། ར་ཙ་བཏགས་རྩ། ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས་རེད་ད་ལོ། ང་ཚ་ན་རོ་ཚོ་ས་ཚོས། ང་ཚ་ན་རོ་ཚོ་ས་ཚོས། ག་ས་ཞེས། ཡ་ཉ་ན་ཉིན། པ། བ། དང་ང་དང་། ཨ་དང་ང་དང་། ཡ་ཡ་ར་ཡར། མ་མ་ར་མར། ཕ་ར་ཀ་བཏགས་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ། ག་ས་རྒྱུགས། ནས་ན་ས་ནས། གའོ་ནམ་མ་ས་རྣམས། མ་རེད། གའོ་ནམ་མ་རྣམས། ལ། ཆ་ཆ་ན་རོ་ཆོ་ང་ས་མཆོངས། ག་གེ་བཏགས་གྷེ། ང་ན་རོ་ངོ། འའོ་ག་བཏགས་གྷེ། ད་འགྲེང་བུ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་བཏགས་ཀྱིས། པ་ན་རོ་པོ། ས་འགྲེང་བུ་སེ། བ་ར་བཏགས་བྲ་ག་བྲག། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ས་ན་རོ་སོ་ང་སོང་། ཨོ་དཔེ་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། འགྲིག་སོང་འགྲིག་སོང་ལོ། བསྟན་འཛིན་མཐའ་ཡས། ཐུགས་རྗེ་གནང་། བསྟན་འཛིན་མཐའ་ཡས་ལགས། དཔེ་ཡག་པོ་ཀློག་སོང་། ཨ་ཧ། བསྟན་འཛིན་མཐའ་ཡས་ཀློག་ཚར་སོང་། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ལགས་རང་ཡིན་ད་ལོ། ལགས་སོ་རྒན་ལགས། རང་ཡིན་ད། བསྟན་འཛིན་དབྱངས་སྐྱིད་རང་འདི་ནས་ཀློག་ལོ། མགོ་ཡིན་ནས་མ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་ཞབས་སྒྲོར། མཐོང་སོང་ཨ། མཐོང་གི་མི་འདུག་ཡོད། མཐོང་མི་འདུག་དེ་སོ། མཐོང་འདུག་ཨ། མཐོང་གི་འདུག་ཨེ། མཐོང་གི་འདུག་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོར། མ་ལ་ག་ས་ལགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་བཏགས་ཁྱེར། ར་ང་རང་། ས་ན་རོ་སོ་ག་པ་ར་པར། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། བ་ཡ་གི་ཡི་ན་ཡིན། སྒྲོལ་མ་ལགས་ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ལ་ག་ས་ལགས། ང་ཚ་ན་རོ་ཚོ། ར་ཙ་བཏགས་རྩ་འགྲེང་བུ་རྩེ་བཏགས་རྩེར། མ་ན་རོ་མོ། ར་ད་བཏགས་རྡ་འགྲེང་བུ་རྡེ། བ་ར་བར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ཡ་གི་གུ་ཡི་ན་ཡིན། ར་ཙ་བཏགས་རྩ་འགྲེང་བུ་རྩེ་བཏགས་རྩེར། མ་ན་རོ་མོ། ག་ར་འགྲེང་བུ་རེ། བའོ་ར་ད་བཏགས་རྡ་འགྲེང་བུ་རྡེ་ས་རྡེས། པ་ཡ་གི་གུ་ཡི་ན་ཡིན། ན་ཚ་ན་རོ་ཚོ་ས་ཚོས། གའོ་ཞ་ས་ཞོས། ཉ་ན་ཉན། པ་ཏ་ང་ཏང་། ཡ་ར་ཡར། མ་ར་མར། བའོ་ར་ག་བཏགས་སྒ་ཡ་བཏགས་སྒྱ། ཞབས་ཀྱུ་སྒྱུ་ག་ས་རྒྱུགས། ན་ས་ནས། གའོ་ན་མ་རྣམས་ལ། མའོ་ཚ་ན་རོ་ཚོ་ང་ས་མཚུངས། ཆ་ན་རོ་རེད་ད་ལོ། ཚ་མ་རེད་ད། ཆ་རེད་ད་ལོ། མའོ་ཆ་ན་རོ་ཆོ་ང་ས་མཆོངས། ཨོ་དཔེ་ཡག་པོ། ག་བཏགས་གྷེ། མ་ན་རོ་མོ། བའོ་ག་བཏགས་གྷེ། ད་འགྲེང་བུ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་བཏགས་སྐྱིད། པ་ན་རོ་པོ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་བྲག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ས་ན་རོ་སོ་ང་སོང་། ཨོ་འགྲིག་སོང་འགྲིག་སོང་། བསྟན་འཛིན་དབྱངས་སྐྱིད་ད་འགྲིག་སོང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དབྱངས་སྐྱིད་ལགས། ཨ་ནི་དེ་དཀྱིལ་ལ་བསྟན་འཛིན་དངོས་གྲུབ། བསྟན་འཛིན་དངོས་གྲུབ་ལགས་ཡིན་ད་ལོ། བསྟན་འཛིན་འཇིགས་མེད་ཏོག་ཙམ་གོ་ཨ། བསྟན་འཛིན་དངོས་གྲུབ་ཡིན་ད། ལགས་སོ། ཁྱེད་བསྟན་འཛིན་དངོས་གྲུབ་ལགས། མཐོང་གི་འདུག་ཨ། བསྟན་འཛིན་དངོས་གྲུབ་རང་གཉིས་པ་དེ་ཀློག་ལོ། རང་གཉིས་པ་དེ་ཀློག་ཨ་ལོ། ང་ས་གན་ཨ་མ་ལ་ག་ས་ལོ་ཡི་ཁ་པ་ར་པར་བཏང་བ་ཡིན། ད་འགྲེང་བུ་དེ། ན་ས་ནས། རྒན་ལགས་ང་གཅིག་པ་བཏང་དགོས། ང་ལ། ས། ང་གཅིག་པ་བཏང་དགོས། མགྱོགས་པོ་ཞུ་ཨ། དེ་ནས། ང་ས་ང་། ད་རེ་ཏེ་པ་ཏེ་ལ། ག་མ་ཏེ། བ་ཀ་ལ་བཏགས་ཀླ་ག་ས་བཀླགས། བའོ་ས་ཀ་བཏགས་སྐ་ལ་བཏགས་སླ་ག་ས་བཀླགས་པ། བ་ཀ་ལ་བཏགས། བ་ཀ་ལ་བཏགས་བཀླ་ག་ས་བཀླགས། བའོ་ཀ་ལ་བཏགས་བཀླ་ག་ས་བཀླགས་པ་ཡིན། ད་མེ་ཏེ་ཨ་ཁུ་ཏེ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ་ས་རྒྱས་ལ། ང་། གའོ་ཉ་ག་ཉ་ད་གཉིས། ང་གཉིས། ཤ་ར་ན་རོ་ཤོ་ར་ཤོར། འའོ་ད་ཞབས་ཀྱུ་འདོ་ག་འདུག་ཤོར་འདུག་འ་ན་འོ། ར་འགྲེང་བུ་རེ་ད་རེད། འོ་རེད། ཁ། ཤ་འགྲེང་བུ་ཤེ། ཁ་ཤེ། ད་ར་བཏགས་དྲ་ག་དྲག་ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། ཟས་སྐོམ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ཆ་ཞབས་ཀྱུ་ཆུ། འོ་ཐ་ཞབས་ཀྱུ་ཐོ་ང་ཐོངས། བ་ར་བར། འོ་ག་ར་བཏགས་སྒྲ་ན་རོ་སྒྲོ། ཡ་གི་ཡི། ཡ་གི་ཡི་ན་ཡིན། ལ་ག་ས་ལགས། ས་ན་རོ་སོ། ར་ཇ་བཏགས་རྒྱ་འགྲེང་བུ་རྒྱེ་ས་རྒྱས་ལ། ར། མ་ཞ་ལ་མཇལ། ཡ་ན་ཡོ་ང་ཡོང་། ར་ཇ་བཏགས་རྗ། ལ་ཇ་ས་རྗེས་ལ། རྗེས་ཡོང་། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དངོས་གྲུབ་ལགས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་བསྟན་འཛིན་དགྲ་འདུལ། དེ་རྗེས་ལ་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད། དེ་རྗེས་ལ་བསྟན་འཛིན་དགྲ་འདུལ། བསྟན་འཛིན་དགྲ་འདུལ་དང་པོ། ཨ་ནི་བསྟན་འཛིན་འཇིགས་མེད་ཡིན་ད་ལོ། བསྟན་འཛིན་དགྲ་འདུལ་རང་ཡིན་ད་ལོ། རང་དེ་ནས་ཀློག་ད་ལོ། མགོ་ཡིན། ང་ས་ཆ་ངའི། ཨ། མ། ཁོང་གི་དོ་ཨེ། ང་ས་ངའི། ཨ་མ། ལ་ག་ས་ལགས། ངའི་ཨ་མ་ལགས། ལ་ཁ་པར་བཏང་། བཏང་བ་ཡིན། བཏང་བ་ཡིན། ཨ་ནི། དེབ། དེ་ནས་ངའི། ང་ས་ཆ་ངའི། ད་འགྲེང་བུ་དེ་བ་ཆ་དེབ། དང་པོ་འབྲུ་ཏིག་ཀློག་ནས་སྡོམ་ཏིག་ཡིན་ད་ལོ། ང་ས་ཆ་ངའི། ད་འགྲེང་བུ་དེ་བ་ཆ་དེབ། ངའི་དེབ། ངའི་དེབ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀ་ས་ཀླགས། པ། པ། བཀླགས་པ། ཡིན། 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 ཨོ་ཨ་ནི། དེ། དེ་ཡིན། ར་ཇ་བཏགས། ར་ཇ་བཏགས་རྗ། འགྲེང་བུ་རྗེ་ས་རྗེས། ལ། རྗེས་ལ། རྗེས་ལ། ཨ་ནི། ང་། ཨ་ནི། ང་། ག་ཉ་གི་གུ་གཉི་ད་གཉིས། ང་གཉིས། ག་ཉ་གི་གུ་གཉི་ད་གཉིས། ཤ་ན་རོ་ཤོ་ར་ཤོར། འ་ད་ཞབས་ཀྱུ་འདུ་ག་འདུག་འ་ན་རོ་འོ་ར་འགྲེང་བུ་རེ་ད་རེད། ག་ཞ་འགྲེང་བུ་ཞེ། ད་ར་བཏགས་དྲ། ད་ར་བཏགས་དྲ་ག་དྲག་ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། བ་ཡ་བཏགས་ཡ། ཞ་ཞབས་ཀྱུ་ཞུ་ང་ཞ་ཞུང་། ཆ་ཞབས་ཀྱུ་ཆུ། ཐ་ཞབས་ཀྱུ་ཐུ་ང་ཐུང་། བ། བ་ར་བར། བར། ག་ར་བཏགས་གྲ་ན་རོ་གྲོ། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ལ་ག་ས་ལགས། ས་ན་རོ་སོ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། མ་འོ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ར་ཇ་བཏགས་རྗ་ས་རྗེས་ལ། མ་ཇ་བཏགས་མཇ་ལ། མ་ཇ་བཏགས་མཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། མ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་རེད་ད་ལོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དགྲ་འདུལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཡ་ཡ་ཡ་ཡ། ཨ་ནི་བསྟན་འཛིན་འཇིགས་མེད་ཡིན་ད། ད་བསྟན་འཛིན་འཇིགས་མེད་རང་ཡིན་ད་ལོ། ད་རང་ད་གིན་ནས་གྲ་སྒྲིག་ཡིན་ད། ད་ཡིན་ད། རང་ཡིན་ད། ཨ་ཧ་རང་འདི་ནས་ཡིན་ད། ང་ས་ཆ་ངའི། ང་ས་ངའི། ཡ། ཨ། མ། ལ་ག་ས་ལགས། ལ། ག། པ་ན་རོ་པོ། བ་ཏ་ང་བཏང་། བ། ཡ་གི་ཡི་ན་ཡིན། ད་འགྲེང་བུ་དེ། ན་ས་ནས། ང་ས་ངའི། ད་འགྲེང་བུ་དེ་བ་དེབ། བ། ཀ་ལ་བཏགས་ཀླ་ག་ས་ཀླགས། པ། ཡ་གི་ཡི་ན་ཡིན། ད་འགྲེང་བུ་དེ། འ་གི་གུ་འི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། ང་། ག་ཉ་གི་གུ་གཉི་ད་གཉིས། ཤ་ན་རོ་ཤོ། ཤ་ན་རོ་ཤོ་ར་ཞ་ཤོར། ཤ་ན་རོ་ཤོ་ར་ཤོར། འ་ད་ཞབས་ཀྱུ་འདུ་ག་འདུག་འ་མོ་ན་རོ་འོ། ར་འགྲེང་བུ་རེ་ད་རེད། ག། ཤ་འགྲེང་བུ་ཤེ། ད་ར་བཏགས་དྲ་ག་དྲག་ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། པ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ཆ་ཞབས་ཀྱུ་ཆུ། འོ། བ་ཏ་ཞབས་ཀྱུ་བཏུ་ང་བཏུང་། པ་ན་རོ་པོ། ག་ར་བཏགས་གྲ། བ་ར་བར། བར་ར། ག་ར་བཏགས་གྲ་ན་རོ་གྲོ། ཡ་གི་ཡོ། ཡ་གི་ཡི་ན་ཡིན། ལ། ལ་ག་ས་ལགས། ས་ན་རོ་སོ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། མ་ཇ་ལ་མཇལ། ཡ་ན་ཡོ་ང་ཡོང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། མ་ཇ་ལ་མཇལ། ཡ་ན་ཡོ་ང་ཡོང་། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན། བསྟན་འཛིན་འཇིགས་མེད་ལགས་ཐུགས་རྗེ་གནང་ལོ། ཨ་ཧ་ད་དེ་རྗེས་ལ་བསྟན་འཛིན། ཨ་ཧ་ཧ་ཧ། བསྟན་འཛིན་དཔལ་སྒྲོན། བསྟན་འཛིན་ཀུན་འཕེལ། བསྟན་འཛིན་དཔལ་སྒྲོན། དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན་ལ། ལགས་སོ་ལགས། དཔལ་སྒྲོན་རང་ཡིན་ད་ལོ། མཐོང་གི་འདུག་ཨ། བསྟན་འཛིན་དཔལ་སྒྲོན་ལ། ཡ། དེ་ནས་ཡིན་ད་ལོ། གོ་དེ། ངའི་ཨ་མ་ལགས་ལ་ཁ་པར་བཏང་པ་ཡིན། དེ་ནས་ངས་དེབ་ཀློག་པ་ཡིན། དེའི་རྗེས་ལ་ང་གཉིད་ཤོར་འདུག་ཨོ་རེད། ཁ་ཞེ་དྲག་སྐོམ་བྱུང་། སྐོམ་བྱུང་། ཆུ་འཐུང་། ཆུ་འཐུང་བར། ཆུ་འཐུང་བར། འགྲོ་ཡི་ཡིན། འགྲོ་ཡི་ཡིན། ལགས་སོ། ཇི་ལ་ཇི་ཇི་ཡ་ཇི་ཡོ། ཇི་ལ་ཇི་ཡོ། དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་། བསྟན་འཛིན་དཔལ་སྒྲོན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དཔལ་སྒྲོན་ལགས་ཐུགས་རྗེ། ཨ་ནི། བསྟན་འཛིན་ཀུན་འཕེལ། བསྟན་འཛིན་ཀུན་འཕེལ་ལགས་གསན་གྱི་འདུག་ཨ་རྒན་ལགས། ཨོ་རང་ཡིན་ད་ལོ། ང་བསྟན་འཛིན་ཀུན་འཕེལ། ང་མཐོང་གི་མི་འདུག་ཡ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 ། ངས་མཐོང་ནི་སོ། ཨ་རྒན་ལགས་ཡ། ད་མཐོང་གི་འདུག་ཨ། ང་ས་ངའི་ཨ་མ། ངའི་ཨ་མ་ལ་ག་ས་ལགས་ལ། ཀ་ཁ་པ་ར་པར། པ་བ་ཏ་ང་བཏང་པར། ཡ་གི་གུ་ཡི་ན་ཡིན། ཏ་འགྲེང་བུ་ཏེ་ན་ས་ནས། ང་ས་ངའི། ཏ་འགྲེང་བུ་ཏེ་པ་བཏེག་པ། ཀ་ལ་བཏགས་ཀླ། ག་ས་ལགས་པ། ཡ་གི་གུ་ཡི་ན་ཡིན། ཏ་འགྲེང་བུ་ཏེ། ཡ་གི་གུ་ཡི། ར་ཛ་བཏགས་རྫ། འགྲེང་བུ་འགྲེ་ས་རྗེས་ལ་ང་། ག་ཉ་གི་གུ་ཉི་ད་ཉིད། ཤ་ན་རོ་ཤོ་ར་ཤོར། ད་གི་གུ་ད་ཞབས་ ད་ཞབས་ཀྱུ་དུ་ག་ས་དུག་ད་ཞབས་ཀྱུ་དུ་ག་དུག་དཔེ་ཡག་པོ། ཨ་ན་རོ་ཨོ། ར་འགྲེང་བུ་རེ་ད་རེད། ག། ཤ་འགྲེང་བུ་ཤེ། ར། ཏ་ར། ཏ་ར་བཏགས་ཏྲ། ཀ་ཏྲག་ས་ཀ་བཏགས་སྐ། ན་རོ་སྐོ་མ་སྐོམ། ཀ་པའོ། པ་ཡ་བཏགས་པྱ། ཞབས་ཀྱུ་ཤུ། ང་ཤུང་། ཅ་ཞབས་ཀྱུ་ཆུང་། ཅ་ཞབས་ཀྱུ་ཆུ། ཆུ། ཆུ། ཏ་ཞབས་ཀྱུ་ཏུ། ཐུང་ང་ཅ་ཐུང་། པ་ར་པར། ཀ་ར་བཏགས་ཀྲ། འགྲེང་བུ་ཀྲེ། ན་རོ་ཀྲོ། ཡ་ན་གི་གུ་ཡི། ཡི་ན་ཡིན། ལ་ག་ས་ལགས། ས་ན་རོ་སོ། ར་ཛ་བཏགས་རྫ། ར་ཇ་བཏགས་རྗ། འགྲེང་བུ་རྗེ་ས་རྗེས་ལ། མ། མ། ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ར་ཇ་བཏགས་རྗ། འགྲེང་བུ་རྗེ་ས་རྗེས་ལ། མ། མ། ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཀུན་འཕེལ་ལགས་ཐུགས་རྗེ་གནང་། བསྟན་འཛིན་ཀུན་འཕེལ་དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་ལོ། ཕང་ཚུགས་སྒྲོལ་མ། ཕང་ཚུགས་སྒྲོལ་མ་ལགས། ཕང་ཚུགས་སྒྲོལ་མ་ལགས་གསན་གྱི་འདུག་ག་ཕང་ཚུགས་སྒྲོལ་མ་ལགས། བསྟན་འཛིན་འཛོམས་སྐྱིད་གསན་གྱི་འདུག་གས། འཛོམས་སྐྱིད་གསན་གྱི་འདུག་ག་བསྟན་འཛིན་འཛོམས་སྐྱིད། རང་གསན་གྱི་འདུག་གས། བསྟན་འཛིན་འཛོམས་སྐྱིད་ལགས་གསན་གྱི་མི་འདུག་གས། ག་རེ་རེད་སོང་། གསན་གྱི་འདུག་རྒན་ལགས། ཨོ་ཧོ། བསྟན་འཛིན་འཛོམས་སྐྱིད་འདུག་ག་ཡ་ཡ། རང་ཡིན་ད་ལོ། རང་། བསྟན་འཛིན་འཛོམས་སྐྱིད་འདུག་རང་འདི་ནས་ཡིན་ད་ལོ། ངའི། ང་ས་ཞ་ངའི། ཨ་མ། ལ་ག་ས་ཞ་ལགས། འདི་ནས་ཀློག་ད་ལོ། ང་ས་ངའི། ཨ་མ། ལ་ག་ས་ལགས། ལ། ཁ་པ་ར་པར། བ་ཏ་ང་བཏང་། པ། ཡ་གི་གུ་ཡི་ན་ཡིན། ཏ་འགྲེང་བུ་ཏེ། ན་ས་ནས། ང་ས་ངས། ཏ་འགྲེང་བུ་ཏེ། པ་ཏེ། བོ། ཀ་ལ་བཏགས་ཀླ་ན་རོ་ཀ་ལ་བཏགས་ཀླ། ག་ས་གླ། པ། ཡ་གི་གུ་ཡི་ན་ཡིན། ཏ་འགྲེང་བུ་ཏེ། འ་གི་གུ་འི། ར་ཇ་བཏགས་རྗ། འགྲེང་བུ་རྗེ། ས་རྗེས། ལ་ང་། གོ། ཉ་གི་གུ་གཉི་ད་གཉིས། ཤ་ན་རོ་ཤོ། ར་ཤོར། འའོ། ད་ཞབས་ཀྱུ་དུ། ག་སྡུག་འ་ན་རོ་འོ། ར་འགྲེང་བུ་རེ། ད་རེད། ཁ། ཤ་འགྲེང་བུ་ཤེ། ཏ་ར་བཏགས་ཏྲ། ག་སྐྲག་ས་ཀ་བཏགས་སྐ། ན་རོ་སྐ་མ་སྐམ། ས་ཀ་བཏགས་སྐ་མ་སྐམ། ཕ་ཡ་བཏགས་ཕྱ། ཞབས་ཀྱུ་ཕྱུ། ང་ཕྱུང་། ཆ་ཞབས་ཀྱུ་ཆུ། འའོ་ཆ། འའོ་ཐ་ཞབས་ཀྱུ་ཐུ། ང་ཐུང་། པ་ར་པར། བ། བ། བ་ར་ཡ་བར། བ་ར་བར། འའོ་ར། འའོ་ག་ར་ཨ། འའོ་ག་ར་བཏགས་གྲ་ན་རོ་གྲོ། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ལ་ག་ས་ལ། ས་ན་རོ་སོ། ར་ཇ་བཏགས་རྗ། ས་རྗེས། ལ། མོ་ཇ་ལ་མཇལ། ཡ་ན་རོ་ཡོ། ང་ཡོང་། ར་ཇ་བཏགས་རྗ། ས་རྗེས། ལ། མོ་ཇ་ལ་མཇལ། ཡ་ན་རོ་ཡོ། ང་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་འཛོམས་སྐྱིད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་འཛོམས་སྐྱིད་ལགས། དེ་རྗེས་ལ། བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་ལགས་གསན་གྱི་འདུག་ལགས་སོ། རང་ཡིན་ད་ལོ། བསྟན་འཛིན་ཚུལ་ཁྲིམས་རང་། མཐོང་གི་འདུག་མཐོང་གི་མི་འདུག་ཡིག་མཐོང་མི་འདུག་ཨ། ད་མཐོང་སོང་ཨ། Still not seeing it. ད་མཐོང་སོང་ཨ། Still མཐོང་གི་མི་འདུག Oh, that's better. That's better. ང་མཐོང་གི་འདུག་ཁྱོད་ཚོ་མཐོང་འདུག་སློབ་ཕྲུག་གཞན་པ་མཐོང་འདུག་ད་ང་མཐོང་གི་འདུག་ཁོ་དེ། ད་ང་མཐོང་གི་འདུག་ད་མཐོང་སོང་། Yeah. ང་ས་ངས། ཨ་ངའི་ཨ། མ། ལ་ག་ས་ལ་ལ། ཁ། པ་ར་པ། ཁ་པར། པའོ་ཏ་ང་བཏགས་པ་བཏགས་པ། ཡ་གི་ཡི་ན་ཡིན། ཏ་འགྲེང་བུ་ཏེ། ན་ས་ནས། ཏ་ནས། ན་ས་ནས། ཏ་འགྲེང་བུ་ཏེ། པ་སྟེ། པའོ་ཀ་ལ་བཏགས་ཀླ། ག་ས་གླ། པ་གླ་པ། ཡ་གི་ཡི་ན་ཡིན། ར་ཇ་བཏགས་རྗ། འགྲེང་བུ་རྗེ། ས་རྗེས། ལ་རྗེས་ལ། ལ། གའོ་ཉ་གི་གུ་གཉི་ས་གཉིས། ང་ཡིན། གཉིས་ད་ཞག་གཉིས། ཤ་ན་རོ་ཤོ། ར་ཤོར། འའོ་ད་ཞབས་ཀྱུ་དུ། ག། འའོ་ད་ཞབས་ཀྱུ་དུ། ག་འདུག་འ་ན་རོ་འོ། ར་འགྲེང་བུ་རེ། ད་རེད། འོ་རེད། ཤ། ཁ། ཤ་འགྲེང་བུ་ཤེ། ཁ་ཤེ། ཏ་ར་བཏགས་ཁ་ཞ་འགྲེང་བུ་ཤེ། ཁ་ཞ་འགྲེང་བུ་ཤེ། ཁ་ཞ་འགྲེང་བུ་ཤེ། ས་ཀ་བཏགས་སྐ། ན་རོ་སྐོ། མ་སྐོམ། པ་ཡ་བཏགས་པྱ། ཞབས་ཀྱུ་ཕྱུ། ང་ཕྱུང་། ཆ་ཞབས་ཀྱུ་ཆུ། འའོ་ཐ་ཞབས་ཀྱུ་ཐུ། ང་ཐུང་། པ་ར་པར། འའོ་ཀ་ར་བཏགས་ཀྲ། ན་རོ་ཀྲོ། ཡ་གི་ཡི། ཡ་གི་ཡི་ན་ཡིན། ལ་ག་ས་ལ། ས་ན་སོ། ལ་སོ། ར་ཇ་བཏགས་རྗ། འགྲེང་བུ་རྗེ། ས་རྗེས། ལ་རྗེས་ལ། མའོ་ཇ་ལ་མཇལ། ཡ་ན་ཡོ་ད་ཡོད། ཡ་ན་ཡོ། ང་ཡོང་། མཇལ་ཡོང་། ར་ཇ་བཏགས་རྗ། འགྲེང་བུ་རྗེ། ལ་རྗེས། མའོ་ཇ་ལ་མཇལ། ཡ་ན་ཡོ། ང་ཡོང་། ཨོ་དཔེ་ཡག་པོ་ཀློག་ཨོ་རྒན་ལགས་ཁྱོད་ཕེ་པ་ཕིག་ཡོད་རེད། ང་མཐོང་གི་འདུག་བསྟན་འཛིན་ཚུལ་ཁྲིམས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་ཁྱོད་ཕེ་པ་ཕིག་ང་ཕེ་པ་ཕིག་མཐོང་གི་འདུག་བསྟན་འཛིན་དོན་ལྡན་ལགས་ཡོད་པས། བསྟན་འཛིན་དོན་ལྡན་ལགས། ཕེ་པ་ཕིག་མཐོང་གི་འདུག་བསྟན་འཛིན་དོན་ལྡན་ལགས། བསྟན་འཛིན་དོན་ལྡན་ལགས། བསྟན་འཛིན་དོན་ལྡན་ལགས་གསན་གྱི་འདུག་གས། ཁྱོད་དེ་ཨམ་ཅོག་ཉན་སའི་དེ་མར་ཕུད་དང་། དེ་མཐོང་གོ་གི་མི་འདུག་བསྟན་འཛིན་དོན་ལྡན་ལགས། ཨོ་དེ་མར་ཕུད་ཤོག་ཨོ་ཧོ་ད་གོ་གི་རེད། ཨོ་ཧོ། རང་ཡིན་ད་ལོ། ད་རང་ཀློག་ཨ། ངས་ཡི་གེ་བཏང་འོང་ད། དེ་ནས་ཡིན་ད་ལོ། ང་ས་ཆ་ངས། ངའི་ཨ་མ་ལ་ཁ་པར་བཏང་བ་ཡིན། དེ་ནས་ངས་དེབ་བཀླགས་པ་ཡིན། དེའི་རྗེས་ལ་ང་གཉིད་ཤོར་འདུག་འོ་རེད། ཁ་ཞེ་ད་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། ལགས་སོ། ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། དཔེ་ཡག་པོ། བསྟན་འཛིན་ཚུལ་ཁྲིམས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཚུལ་ཁྲིམས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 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 བསྟན་འཛིན་དོན་ལྡན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་དོན་ལྡན་ལགས། ད་ལྟ་ཀློག་མཁན་བསྟན་འཛིན་དོན་ལྡན་རེད་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྗེས་ལ་ཀློག་མཁན་བསྟན་འཛིན་དོན་ལྡན་ལགས། ཨ་ནི་ད་ཚང་མ་ཀློག་ཚར་ར། སློབ་ཕྲུག་ཚང་མ་ཚར་ཡིན་པས། ད་ཀློག་མ་ཚར་ལྷག་ད་ཅིག་ཡོད། ཀློག་མེད། སུས་ཀློག་མེད། བསྟན་འཛིན། ཕུན་ཚོགས་སྒྲོལ་མ། ཨོ། ཕུན་ཚོགས་སྒྲོལ་མ། ཧ། ཕུན་ཚོགས་སྒྲོལ་མ་རེད། ཧ། བསྟན་ཕུན་ཚོགས་སྒྲོལ་མ། ཕུན་ཚོགས་སྒྲོལ་མ། ཕུན་ཚོགས་སྒྲོལ་མ་ཨང་གྲངས་ག་ཚོད་རེད། 669། 169། ཧ། ཨོ་ཡ། ཨ་ནི་ཕུན་ཚོགས་སྒྲོལ་མ་ར་མིང་ཕུན་ཚོགས་སྒྲོལ་མ་རེད་བ། ཧ། ཨོ་ཡ་ཡ། དཔེ་ཡག་པོ། ཡ་ཡ། ཨ་ནི་ཀློག་ཤོག་ཨ། ཅོ་ད་མུ་མཐུད་ནས་ཕུན་ཚོགས་སྒྲོལ་མ་ལ། ཕུན་ཚོགས་སྒྲོལ་མ་ལ། ཡ། ང་ས་ཆ་ངའི། ཨ་ནི་ཀློག་ད། ང་ས་ངའི། ཨ་མ། ལ་ག་ས་ལ་ལ། ཁ། པ་ར་པར། བ་ད་ང་བཏགས་བ། ཡ་གི་གུ་ཡི་ན་ཡིན། ད་འགྲེང་བུ་དེ། ན་ས་ནས། ང་ས་ངས། ད་འགྲེང་བུ་དེ་བ་དེབ། བ་ཀ་ལ་བཏགས་ལ་ག་ས་ལ་བ། ཡ་གི་གུ་ཡི་ན་ཡིན། ད་འགྲེང་བུ་དེ། འ་གི་གུ་འི། ར་ཇ་བཏགས་རྗ། འགྲེང་བུ་རྗེ་ས་རྗེས་ལ། ང་ག་ཉ་གི་གུ་ཉི་ད་ཉི། ཤ་ན་རོ་ཤོ་ར་ཤོར། ད་ཞབས་ཀྱུ་དུ་ག་འདུག་ཨ་ན་རོ་ཨོ། ར་འགྲེང་བུ་རེ་ད་རེད། ཁ། ཞ་གི་གུ་ཞི། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་དྲག་ཀ་ན་རོ་ཀོ་མ་སྐོམ། བ་ད་ཞ་ཞབས་ཀྱུ་ཞུ་ང་བཞུང་། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ་ང་འཐུང་། བར། བར། འ་ག་ར་བཏགས་དྲ་ན་རོ་དྲོ། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ལ་ག་ས་ལ། ས་ན་རོ་སོ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། མ་ཅ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། མ་ཅ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། དཔེ་ཡག་པོ་ཀློག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཕུན་ཚོགས་སྒྲོལ་མ་ལགས། ཕུན་ཚོགས་སྒྲོལ་མ་ལགས་དཔེ་ཡག་པོ་ཀློག་ཐུགས་རྗེ་གནང་། ཐུགས་རྗེ་གནང་། སློབ་ཕྲུག་ཚང་མ་ཡག་པོ་ཀློག་སོང་ད། ད་ལྷག་མ་སོང་ཨ། ཚོ་སྐར་མ་30 40ཟིན་ཚར་འདུག་ད་ལྷག་མ་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་ཚང་མ་ལ།